ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་27དང་། ཕྱི་ལོ་2025ལོའི་ཟླ་བ་8པའི་ཚེས་20རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་ནས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁྱབ་ཁོངས་བོད་མིའི་འདུས་སྡོད་ས་གནས་ཁག་གི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་བའི་སྐོར་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཉིས་ནས་སྐོར་སྐྱོད་ཁྲིམས་ཞིབ་ཁང་དང་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་ནང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་བཞིན་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་གསལ་སྟོན་གནང་བའི་སྐོར། ཀ་སྦུག་ཏུ་ཞབས་རིམ་གསོག་སྒྲུབ་དང་། སྒང་ཏོག་དང་ས་སྟོང་དུ་ཟས་སྦྱིན་དང་མངར་ཟས་བགོ་འགྲེམས། ད་ག་ནང་བཞིན་ཀུ་ལུ་ཁུལ་དུ་ཁོར་ཡུག་གཙང་བཟོ་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁྱབ་ཁོངས་བོད་མིའི་འདུས་སྡོད་ས་གནས་ཁག་གི་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་ལས་རིམ་ཡོད་པ་བཞིན། ད་རིང་ཕྱི་ཚེས་20རེས་གཟའ་ལྷག་པའི་ཉིན་མོར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀྲ་ཤིས་ལྗོངས་དང་སྦིར་ནས་འགོ་འཛུགས་ཀྱིས་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། ད་རིང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀྲ་ཤིས་ལྗོངས་ཀྱི་ས་གནས་མང་ཚོགས་ལ་གསུང་བཤད་དང་། དཔལ་སྤུངས་ཤེས་རབ་གླིང་དུ་ཆེད་ཕེབས་ཀྱིས་བྱམས་མགོན་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། གཞི་རྩའི་ལས་རིམ་ལྟར་བྱས་པ་ཡིན་ན། དཔལ་ལྡན་སྲིད་སྐྱོང་མཆོག་ནས་སྤྱི་ཟླ་8པའི་ཚེས་20ནས་28བར་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁྱབ་ཁོངས་སྦིར་སྡེ་ནང་གསུམ་དང་ལི་ལི་གྲོང་སྡེ། བཀྲ་ཤིས་ལྗོངས། ཀུ་ལུ་མ་ན་ལི། སྤོན་ཊོ། མན་ཌི། མཚོ་པདྨ། རྡ་རམ་ས་ལ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་དང་ཁྲིམས་ཞིབ་པ་གཞན་བླ་བྲང་འཕགས་པ་ཚེ་རིང་མཆོག་རྣམ་གཉིས་ནས་ཉེ་ལམ་ཕྱི་ཚེས་12ནས་14བར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁྱབ་ཁོངས་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཁྲིམས་ཞིབ་པ་གཞན་རྣམ་གཉིས་ནས་ཉེ་ལམ་ཕྱི་ཚེས་12ཉིན་བདེ་སྐྱིད་གླིང་གཞིས་ཆགས་སུ་ཕེབས་འབྱོར་སྐབས་སུ། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས་དང་། ལྡེ་ར་ལྡུན་ས་གནས་འགོ་འཛིན་ཚེ་དབང་ཕུན་ཚོགས་ལགས། སྐོར་སྐྱོད་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་བསྟན་འཛིན་དཔལ་འབྱོར་ལགས་ཀྱིས་གཙོས་པའི་ས་གནས་ཀྱི་གནད་ཡོད་མི་སྣ་རྣམ་པས་ཕེབས་བསུ་ཞུས་འདུག་ཕྱི་ཉིན་ཕྱི་ཚེས་13ཉིན་མོར་དཔལ་ལྡན་ཁྲིམས་ཞིབ་པ་གཞན་རྣམ་གཉིས་ནས་བདེ་སྐྱིད་གླིང་དུ་ཡོད་པའི་སྐོར་སྐྱོད་ཁྲིམས་ཞིབ་ཁང་དང་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གཉིས་སུ་འཚམས་གཟིགས་ཀྱིས་ཁྱབ་ཁོངས་ལས་བྱེད་རྣམ་པ་དང་ཐུག་འཕྲད་ཀྱིས་ཁྲིམས་ཞིབ་ཁང་གི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ལམ་སྟོན་གནང་རྗེས། སྲོང་བཙན་དཔེ་མཛོད་ཁང་དུ་གཟིགས་སྐོར་དང་། བདེ་སྐྱིད་གླིང་དང་ཀླེ་མེན་ཊའུན་དོན་གྲུབ་གླིང་དུ་ཡོད་པའི་དགོན་སྡེ་ཁག་ལ་མཆོད་མཇལ་དུ་ཕེབས་འདུག་གཞན་ཡང་ཕྱི་ཚེས་14ཉིན་མོར་དཔལ་ལྡན་ཁྲིམས་ཞིབ་པ་གཞན་རྣམ་གཉིས་ནས་བདེ་སྐྱིད་གླིང་གི་མི་མང་ཚོགས་ཁང་དུ་ས་གནས་ཀྱི་གནད་ཡོད་མི་སྣ་རྣམ་པ་དང་ས་གནས་མང་ཚོགས་ལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་ངོ་སྤྲོད། བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་གྱི་བྱུང་རིམ་དང་ངོ་བོ། ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་གསུང་བཤད་གནང་སྟེ། ས་གནས་འགོ་འཛིན་གྱིས་གཙོས་པའི་ས་གནས་ཀྱི་ལས་སྣེ་རྣམ་པ་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱིས་ཐེངས་འདིའི་བདེ་སྐྱིད་གླིང་ནང་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་ཟིན་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་ནང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་གསལ་སྟོན་གནང་འདུག་དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ནས་འཛམ་གླིང་ཁྱོན་ཡོངས་སུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ལོ་རེར་སྙན་ཐོ་འདོན་སྤེལ་གནང་གི་ཡོད་པ་བཞིན། ཉེ་ལམ་ཕྱི་ཚེས་13ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཕྱི་ལོ་2024ལོའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་སྙན་ཐོ་གསར་པ་ཞིག་འདོན་སྤེལ་གནང་བའི་ནང་། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་བཞིན་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་མེད་པར། བོད་མི་རྣམས་གར་སོང་ཆ་མེད་དུ་གྱུར་བ་དང་། གང་བྱུང་འཇུ་བཟུང་དང་བཙོན་འཇུག་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ལ་དམ་དྲག་ཆོས་དད་རང་མོས་ལ་དམ་དྲག་གསར་འགོད་རང་དབང་ལ་དམ་དྲག་རྒྱལ་མཚམས་ལས་བརྒལ་བའི་དྲག་གནོན། བོད་མིའི་ཆབ་སྲིད་བཙོན་པ་རྣམས་ལ་མི་སྤྱོད་ལས་འདས་པའི་གདུག་རྩུབ་མནར་གཅོད། དྲ་རྒྱའི་ལྟ་སྲུང་དམ་དྲག་གཞི་རྩའི་རང་དབང་རྡོག་རོལ་སོགས་ཀྱི་སྐོར་ལ་འཁོད་ཡོད་པ་མ་ཟད། རྒྱ་ནག་གཞུང་གི་ངོས་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་གྱི་དཔོན་རིགས་རྣམས་ལ་ཉེས་ཆད་བཀལ་བ་སོགས་གང་ཡང་བྱས་མེད་པ་གསལ་སྟོན་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་འགྲོ་བ་མིའི་བདེ་སྐྱིད་དང་འཛམ་གླིང་ཞི་བདེ་མངོན་འགྱུར་ཡོང་བར་མཛད་འཕྲིན་རྒྱ་ཆེ་བསྐྱངས་དང་སྐྱོང་བཞིན་པར་བཀའ་དྲིན་རྗེས་དྲན་དང་། ད་དུང་མུ་མཐུད་སྐྱོང་བཞེས་ཡོང་བའི་གསོལ་འདེབས་ཞུ་རྒྱུར་དམིགས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2025ལོའི་ཟླ་བ་7པའི་ཚེས་6ནས་ཕྱི་ལོ་2026ལོའི་ཟླ་བ་7པའི་ཚེས་5བར་བྱམས་བརྩེའི་ལོ་ཞེས་བོད་མིའི་འདུས་སྡོད་ཁག་དང་བོད་དོན་རྒྱབ་སྐྱོར་བའི་ཡུལ་ལུང་ཚང་མའི་ནང་ལ་གཞི་རྒྱ་ཆེ་བའི་ངང་ནས་རྣམ་པ་འདྲ་མིན་གྱི་སྒོ་ནས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། རྒྱ་གར་བྱང་ཤར་ཀ་སྦུག་ཁྱབ་ཁོངས་དགེ་ལྡན་ཐར་པ་ཆོས་གླིང་གྲྭ་ཚང་དང་། དཔལ་ལྡན་སྲད་རྒྱུད་གྲྭ་ཚང་། སྲད་དཀར་ཆོས་སྡེ་གྲྭ་ཚང་བཅས་ཐུན་མོང་ནས་ཉེ་ལམ་ཕྱི་ཚེས་12ཉིན་ཀ་སྦུག་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་ས་གནས་ཀྱི་ལས་སྣེ་རྣམ་པ་དང་མི་མང་བཅས་ལྷན་འཛོམས་ཀྱིས་སྐུ་ཡི་གོ་སྟོན་སྲུང་བརྩི་དང་འབྲེལ། རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་བདེ་ཐབས་ཆེད་མ་ཎི་ཡིག་དྲུག་དང་རྒྱལ་བའི་མཚན་སྔགས། ཕྱོགས་བཅུ་མུན་སེལ། དམ་ཚིག་རྡོ་རྗེའི་སྒོམ་བཟླས། གསོལ་འདེབས་སྨོན་ཚིག་བདེན་པའི་རྔ་སྒྲ་བཅས་ཞབས་རིམ་གསོག་སྒྲུབ་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག། སྒང་ཏོག་ལ་མཚོན་ན་སྒང་ཏོག་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་གཞས་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ། ཉེ་ལམ་ཕྱི་ཚེས་13ཉིན་ཉེ་འཁོར་ས་གནས་ཁག་མི་འདྲ་བ་ལྔ་ལ་རྟེན་གཞི་བྱས་པའི་མ་ཡལ་མུ་རྒན་གསོ་ཁང་དང་ལི་ཨལ་རྒན་གསོ་ཁང་། ར་ནི་པུལ་རྒན་གསོ་ཁང་། སྡེ་དགེ་དོན་གྲུབ་ཚོགས་པའི་རྒན་གསོ་ཁང་། ད་ག་ནང་བཞིན་བོ་ཇོ་ག་རི་དྭ་ཕྲུག་ལྟ་སྐྱོང་ཁང་བཅས་སོ་སོར་ཆེད་ཕེབས་ཀྱིས་གསོལ་ཚིགས་འདེགས་འབུལ་ཞུས་འདུག། ཡང་ཀུ་ལུ་མ་ན་ལི་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ཉེ་ལམ་སྤྱི་ཟླ་8པའི་ཚེས་15སྟེ་རྒྱ་གར་ལ་རང་བཙན་ཐོབ་པའི་ཉིན་མོ་དང་བསྟུན། རྒྱ་གར་གྲོང་སྡེ་ལས་ཁུངས་དང་མཉམ་འབྲེལ་ཐོག་ནས་ཁོར་ཡུག་གཙང་བཟོའི་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་འདུག། ཁོར་ཡུག་གཙང་བཟོའི་ལས་རིམ་འདིའི་ཐོག་ལ་ཀུ་ལུ་དང་མ་ན་ལི་ཁྱབ་ཁོངས་ཁ་ཐོར་བོད་མི་རྣམས་མཉམ་ཞུགས་ཀྱིས། ཉིན་དང་པོར་མ་ན་ལི་དུང་རི་ནས་འགོ་འཛུགས་ཀྱིས་རམ་བག་ཤིང་ནགས་བར་དང་། ཉིན་གཉིས་པར་དཱལ་པུར་ཐང་ཆེན་ནས་འགོ་འཛུགས་ཀྱིས་ལམ་ཟུར་དང་ཁྲོམ་གཞུང་ཁུལ་དུ་ཁོར་ཡུག་གཙང་བཟོའི་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་འདུག། ས་དོན་ལ་མཚོན་པ་ཡིན་ན། རྒྱ་གར་རང་བཙན་ཐོབ་པའི་ཉིན་མོ་དང་བསྟུན་ཆེད་ས་གནས་ཀྱི་ཡུལ་མི་མང་ཚོགས་ལ་མངར་ཟས་བགོ་འགྲེམས་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་སྤྱི་ཟླ་8པའི་ཚེས་15ཉིན་ས་དོན་གྱི་ས་གནས་འགོ་དཔོན་ལས་ཁུངས་སུ་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པ། དགོན་སྡེ་ཁག་གི་སྐུ་ཚབ་བཅས་ནས་རྒྱ་གར་གྱི་ས་གནས་འགོ་ཁྲིད་དང་ལྷན་དུ་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་སྲུང་བརྩི་དང་འབྲེལ། གནས་ཡུལ་མི་མང་དང་འབྲེལ་ལམ་དམ་ཟབ་ཏུ་གཏོང་བའི་ལས་དོན་ལ་དམིགས་ཏེ། ས་དོན་གྱི་གོ་སྟོན་གོ་སྒྲིག་ཚོགས་ཆུང་དང་ས་གནས་ཀྱི་དང་བླངས་མི་མང་རྣམ་པས་ས་དོན་གྱི་ཡུལ་མི་གཙོ་བོར་བྱས་པའི་ས་གནས་ཀྱི་སྤྱི་སྤྱོད་རླངས་འཁོར་བབས་ཚུགས་སུ། འགྲུལ་མི་ཡོངས་ལ་མངར་ཟས་ཁྱོན་1800ལྷག་བགོ་འགྲེམས་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།